ལོ་གསུམ་སྔོན་གྱི་ཟླ་བ་འདིའི་ནང་དུ་ཨུ་རུ་སུས་ཡུ་ཁུ་རེན་གྱི་ས་མཚམས་བརྒལ་ནས་འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཡོ་རོབ་གླིང་ཆེན་ནང་དུ་འཁྲུག་རྩོད་ཚབས་ཆེ་ཤོས་དེ་བསླངས་ཡོད་པ་དང་། ད་ལྟ་གྲང་ངར་ཆེ་བའི་དགུན་ཁར་ཨུ་རུ་སུའི་དམག་མི་ཚོས་མུ་མཐུད་ནས་མདུན་སྐྱོད་བྱས་ཏེ་དམག་འཁྲུག་མཚམས་འཇོག་བྱེད་ཐུབ་མེད་པ་རེད། Every day it pushes back. ཨུ་རུ་སུས་ཉིན་ལྟར་ཡུ་ཁུ་རེན་གྱི་མདུན་ས་དེ་རྒྱང་ཐག་སྤྱི་ལེ་1་ཙམ་གྱི་ཕར་དེད་འགྲོ་གི་ཡོད་རེད། ངས་བསམ་ན་ལོ་འགའ་ཤས་ནང་དུ་ཨུ་རུ་སུས་ད་དུང་དེ་འདྲ་བྱེད་སྲིད་པ་རེད། Over the rest of this year. ད་ལྟ་དམག་འཁྲུག་གི་རྒྱབ་ལོགས་སུ་ཆབ་སྲིད་ཀྱི་ཤུགས་རྐྱེན་མང་པོ་ཞིག་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་པ་དང་། དཔེར་ན་བདུན་ཕྲག་འདིའི་ནང་དུ་ཨུ་རུ་སུ་དང་ཨ་མི་རི་ཀ་གཉིས་ཀྱིས་སོ་ཏི་ཨ་རབ་ནང་དུ་ཞི་བའི་གྲོས་མོལ་བྱེད་འགོ་ཚུགས་ཡོད་ཀྱང་། ཡུ་ཁུ་རེན་དང་ཡོ་རོབ་རྒྱལ་ཁབ་ཚོས་གདན་ཞུ་བྱས་མེད་པ་རེད། There will be some very significant alarm. ཡོ་རོབ་རྒྱལ་ཁབ་ཚོས་ཁུལ་དེའི་བདེ་འཇགས་དང་འབྲེལ་བའི་གྲོས་མོལ་སྐོར་ལ་བློ་འཚབ་ཆེན་པོ་བྱེད་རྒྱུ་རེད། དེ་ལས་སྡུག་པ་ཞིག་ལ་ཨ་མི་རི་ཀའི་འགན་ཧ་ལམ་ཆ་ཚང་དེ་ཁོ་ཚོའི་མགོ་ལ་གཡོག་སྲིད་པ་རེད། རྒྱུ་མཚན་ནི་ད་ལྟ་ཨ་མི་རི་ཀས་ཡོ་རོབ་ལ་འདོད་མོས་ཡོད་མེད་ལ་མ་ལྟོས་པར་ལས་དོན་མང་པོ་ཞིག་སྤེལ་བཞིན་པ་རེད། Americans have basically put them on the hook. དབྱིན་ཇི་དང་ཧྥ་རན་སི་གཉིས་ཀྱིས་ཡུ་ཁུ་རེན་ལ་བདེ་སྲུང་དམག་མི་གཏོང་འདོད་ཡོད་པའི་བརྡ་ཞིག་བསྟན་ཡོད་ཀྱང་། ཚོད་དཔག་བྱས་པ་ལྟར་ན་ཡུ་ཁུ་རེན་ལ་ཉུང་མཐའ་ཡང་བདེ་སྲུང་དམག་མི་འབུམ་གཅིག་ཙམ་ཞིག་དགོས་ཀྱི་ཡོད་པ་རེད། The US seem to have taken away Article 5, NATO's Article 5 protection. ཨ་མི་རི་ཀས་ད་ལྟ་ཧ་ལམ་ནུབ་ཆིངས་སྒྲིག་འཛུགས་ཀྱི་དོན་ཚན་ལྔ་པ་སྟེ་ཡུ་ཁུ་རེན་ལ་དམག་མི་བཏང་ནས་སྲུང་སྐྱོབ་བྱ་རྒྱུ་དེ་ཕྱིར་འཐེན་བྱས་ཚར་འདུག་དེ་བས་ཡུ་ཁུ་རེན་ལ་སྲུང་སྐྱོབ་མེད་པ་ཆགས་དུས་ཨུ་རུ་སུས་གཅིག་བྱས་ན་གྲོས་མཐུན་བཞག་པ་གང་རུང་ཞིག་དང་རྒྱབ་འགལ་བྱེད་སྲིད་པ་རེད། ད་ལྟ་ཡོ་རོབ་པ་ཚོས་དེ་ལ་བརྡ་ལན་ག་རེ་སྤྲད་མིན་ལ་ལྟ་ཡ་རེད། Which would then, and then the question is, okay, so what do the Europeans then do in response? ཡོ་རོབ་མནའ་འབྲེལ་གྱིས་འདས་པའི་ལོ་གསུམ་ཙམ་གྱི་ནང་དུ་ཡུ་ཁུ་རེན་ལ་དམག་དོན་དང་མི་ཆོས་དགེ་བའི་རོགས་དངུལ་ཁྱོན་ཨ་སྒོར་ཐེར་འབུམ་145་ཙམ་ཅིག་སྤྲད་ཡོད་པ་དེ་ནི། ཡུ་ཁུ་རེན་ལ་ཕྱིའི་རྒྱལ་ཁབ་ཁག་གིས་རོགས་དངུལ་སྤྲད་པ་ནང་ནས་བརྒྱ་ཆའི་ཕྱེད་ཀ་ཙམ་ཅིག་ཟིན་ཡོད་པ་བརྗོད་འདུག་ཡིན་ནའི་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཡིས་ཝ་ཤིང་ཊོན་གྱིས་ནུབ་ཆིངས་སྒྲིག་འཛུགས་ཀྱི་མཐུན་གྲོགས་རྒྱལ་ཁབ་ཚོ་ལ་དམག་དོན་འགྲོ་གྲོན་མང་དུ་གཏོང་དགོས་པའི་རེ་སྐུལ་ཞུས་ཡོད་སྟབས། ཡོ་རོབ་ཀྱི་བདེ་འཇགས་དེ་ད་ལྟ་རྩོད་གནད་ཅན་ཞིག་མ་རེད་ཅེས་བརྗོད་ཡོད་པ་རེད། Where that money is going to come from འགྲོ་གྲོན་གྱི་ཡོང་ཁུངས་དེ་གནད་འགག་ཆགས་ཡོད་རེད། ཡོ་རོབ་ལྷན་ཚོགས་ཀྱིས་དངུལ་རྩིས་སྒྲིག་གཞི་དེ་ཅུང་ཟད་སྙན་ཆ་ལྡན་པ་ཞིག་བྱེད་སྲིད་པ་རེད་དེ། དེ་ལ་དུས་ཚོད་དགོས་ཀྱི་རེད་ལ་དཀའ་ངལ་ཡང་མང་པོ་ཞིག་འཕྲད་སྲིད་པ་རེད། Really difficult. དབྱིན་ཇིའི་རྒྱལ་སྲུང་དྲུང་ཆེ་ཇང་ཧེ་ལི་གིས་ཐག་གཅོད་དཀའ་ཁག་ཅིག་དེས་ཡོ་རོབ་ལ་ཕུགས་རྒྱང་རིང་པོ་ཡི་ཤུགས་རྐྱེན་ཐེབས་ཀྱི་རེད་ཅེས་བརྗོད་འདུག The decisions that we make right ང་ཚོ་ཡིས་མ་འོངས་པའི་བདུན་ཕྲག་འགའ་ཤས་ནང་ལ་ཐག་གཅོད་གང་བྱས་པ་དེས་ཡུ་ཁུ་རེན་གྱི་དམག་འཁྲུག་ཁོ་ན་ཙམ་མ་ཚད་པར། མ་འོངས་པའི་མི་རབས་ཚོ་ཡི་བདེ་འཇགས་དེ་ཡང་གཏན་འབེབས་བྱེད་སྲིད་པ་རེད། Generation to come. ཡིན་ནའི་མི་མང་པོ་ཞིག་གིས་ཐག་གཅོད་དེ་ཡོ་རོབ་མིན་པར་གཞན་པ་ཞིག་གིས་བྱེད་སྲིད་པའི་ཐད་ལ་བློ་འཚབ་ཡོང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཇ་ཝེལ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།